བག་མེད་ལོངས་སྤྱོད་དབང་དུ་བཏང་རྒྱུ་ཡོད་མ་རེད། ལོག་པའི་ལམ་དུ་བཏང་རྒྱུ་ཡོད་མ་རེད། འདི་བཤད་པ་རེད་པས། དོ་བཤད་པ་རེད། ཐུགས་གཅིག་བཤད་པ་རེད། ད་འདི་ནས་མ། ད་དེ་རེད། འདི་ནས་མ་ད། དལ་འབྱོར་གྱི་མི་ལུས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དུ་བྱས་ནས། ཨ་ནི་དལ་འབྱོར་གྱི་མི་ལུས་ལ་བསམ་སྟེ། བག་ཡོད་བསྟེན་པ་ཟེར། དལ་འབྱོར་མི་ལུས་ལ་བསམ་སྟེ་བག་ཡོད་བསྟེན་པ་ཟེར། ད་དེ་བཞིན་གཤེགས་པ་བྱུང་བ་དང་། དེ་བཞིན་གཤེགས་པ་འཇིག་རྟེན་དུ་བྱུང་བ་ཟེར་མཁན་དེ་ཧ་ཅང་ནས་དཀོན་པོ་རེད་པས། སངས་རྒྱས་འཇིག་རྟེན་དུ་བྱོན་པ་ཟེར་མཁན་དེ། སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་ད་ཤིན་ཏུ་ནས་ཀྱང་དཀོན་པ། ཨུ་དུམ་ཝ་རའི་མེ་ཏོག་ཅིག་གྱ་ནོམ་ལང་ལ་རིང་ཁར་བྱུང་ཟེར་བས། ཅི་ཨུ་དུམ་ཝ་རའི་མེ་ཏོག་ཟེར་མཁན་དེ་ཧ་ཅང་ནས་ཀྱང་ད་དཀོན་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་པས། ཧ་ཅང་ནས་ཀྱང་དཀོན་པོ་ཞེ་པོ་ཅིག་འབྱུང་དཀའ་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་ང་རང་ཚོའི་མོ་ཊ་འགྲོ་སའི་ལམ་ཁ་ལ་སོགས་པ་འདི་འདྲའི་གྱ་ནོམ། ཡོངས་སུ་གྲགས་པའི་གྱ་ནོམ་འདི་འདྲའི་གི་ནང་ལ་ཨ་ནི་ཨུ་དུམ་ཝ་རའི་མེ་ཏོག་སྐྱེས་ཟེར་མཁན་དེ་ད་སྤྱིར་བཏང་བྱས་ན་མི་སྲིད་ཟེར་དེ་ཅིག་མ་རེད་པས། རེད་བ། སྡེ་དྲུག་ལམ་ཟེར་གི་རེད། ཀོ་སུ་ཀུན་ལུང་ཟེར་གི་རེད། འདི་འདྲའི་ཅིག་ནང་ལ་ཨ་ནི་མེ་ཏོག་ཅིག་སྐྱེས་བཞག་ཟེར་ན་སྤྱིར་བཏང་བྱས་ན་མི་སྲིད་ཟེར་དེ་ཅིག་མ་རེད་པས། སྤྱིར་བཏང་ཨུ་དུམ་ཝ་རའི་མེ་ཏོག་ཟེར་མཁན་དེ་ཧ་ཅང་ནས་དཀོན་པོ་ཞེ་པོ་ཅིག་ཡིན་པའི་སྐད་ཆ་བཤད་པ་རེད། རེད་བ། ཤིན་ཏུ་ནས་ཀྱང་དཀོན་པོ་ཨ་ནི་པས། ད་དེ་འདྲའི་པས། སངས་རྒྱས་ལ་སོགས་པ་དེ་འདྲའི་བྱུང་དུས་ག་ལ་དེ་ནི་པས་རྟགས་དང་རྟེན་འབྲེལ་གྱི་དེ་འདྲའི་རེ་ཙམ་རེ་ཙམ་མ་གཏོགས་ཅིག་ལ་ཨ་ནི་དེ་འདྲའི་ལོ་བརྒྱ་ཕྲག་ཁྲི་ཕྲག་ལ་རེ་རེ་གཉིས་རེ་མ་གཏོགས་བྱུང་གི་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ཨུ་དུམ་ཝ་རའི་མེ་ཏོག་ཟེར་མཁན་དེ། ད་དེ་ལས་ཀྱང་ཨ་ནི་དེ་གྱ་ནོམ་ནང་ལ་སྐྱེས་བཞག་ཟེར་ན་ད་ཨ་ནི་མི་སྲིད་ཟེར་བ་རེད་ཅེ་རེད་པས། རེད་བ། མྱུར་གྲུབ་ལམ་ཟེར་གྱི་རེད། ཀོ་སུ་ཀུན་ལུང་ཟེར་གྱི་དེ་འདྲས་ཅིག་སྐྱེས་དེ་ག་ཨ་ནི་མེ་ཏོག་དེ་འདྲས་སྐྱེས་བཞག་ཟེར་ན་ད་མི་སྲིད་ཟེར་བ་རེད་ཅེ་རེད་པས། འོ་དེ་ནང་བཞིན་སངས་རྒྱས་འཇིག་རྟེན་དུ་བྱོན་པ་ཟེར་མཁན་དེ་ལས་ཀྱང་ཨ་ནི་སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་དཀོན་གྱི་རེད་ཟེར་བས། སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་ལས་ཀྱང་དཀོན་པ་དེ་འདྲས་ཅིག་རེད་ཟེར་རེད། དེ་ཅི་ལྟར་སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་ང་རང་ཚོ་འདི་ཟེར་གྱི་རེད་པས། སྒྲོན་མེའི་བསྐལ་པ། མུན་པའི་བསྐལ་པ་ཟེར་མཁན་གཉིས་བཤད་ཀྱི་རེད་པས། སྒྲོན་མེའི་བསྐལ་པ་ཟེར་ན་ག་ཟེར་རེད། སངས་རྒྱས་འཇིག་རྟེན་དུ་བྱོན་པའི་བསྐལ་པ་དེ་ལ་སྒྲོན་མེའི་བསྐལ་པ་ཟེར་གྱི་རེད་བ། མུན་པའི་བསྐལ་པ་ཟེར་ན་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་བསྐལ་པ་དེ་ལ་མུན་པའི་བསྐལ་པ་ཟེར་གྱི་རེད་པས། སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་བསྐལ་པ་དེ་ལ་མུན་པའི་བསྐལ་པ་ཟེར་གྱི་རེད། ད་མུན་པའི་བསྐལ་པ་ཁྲི་ཕྲག་ཁྲི་ཕྲག་ཁྲི་ཕྲག་མང་པོ་འདས་པའི་རྗེས་སུ་ལ་ད་སྒྲོན་མེའི་བསྐལ་པ་རེ་ཙམ་རེ་ཙམ་སྐྱེ་གི་ཡོད་རེད་པས། རེ་ཙམ་རེ་ཙམ་ཡོང་གི་ཡོད་རེད་མ་གཏོགས་གཞན་ཕལ་ཆེ་བ། དཔེར་ན་ང་རང་ཚོ་དེའི་གསུང་གི་རེ་ཆགས་བསྡད་ཡོད་རེད། གོང་དུ་དཔེ་ཅིག་ཞུས་སོང་ངས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུར་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་ཕྱིར་སངས་རྒྱས་མཐུ་ཡིས་གྱ་ནོམ་ལ། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་སོང་ངས། དེ་དཔེ་དེ་ག་རེ་བཤད་སོང་ཟེར་ན། མཚན་ཐོག་ཐག་ཏུ། མཚན་ཐོག་ཐག་ཏུ་ས་རུབ་པ་ནས་ནམ་མ་ལངས་བར་དུ་ཨ་ནི་དཔེ་ཕྱེད་མུན་ནག་ཟེར་གྱི་རེད་པས། དབྱར་ཁ་ཡིན་ན། ཕྱེད་མུན་ནག་ཟེར་དུས་དཔེ་རང་གི་ལག་པ་བརྐྱང་ཁུང་ཙམ་མཐོང་ཡག་མེད་དེ་འགའི་དཔེ་ད་ནག་ཁུང་མུན་པ་མུན་ནག་རུབ་བྱས་བྱས། ཕྱེད་མུན་ནག་བྱས་བྱས། དེ་འདྲའི་མཚན་ཐོག་ཐག་ཏུ་ཨ་ནི་དཔེ་ནམ་མ་ལངས་བར་དུ་དེ་འདྲའི་བསྡད་ཀྱི་ཡོད་ན། དེའི་ནང་དེ་ནས་དེ་ནས་ནམ་མཁའ་ནས་ད་གློག་གཡུག་གློག་འཁྱུག་བྱས། གློག་འཁྱུག་ཙམ་བྱེད་དུས་ག་ལ་འོག་གི་ཁང་པ་ལ་སོགས་པ་ཅིག་ད་རི་ལ་སོགས་པ་ཁྲ་ལམ་ཙམ་ལམ་ཅིག་སྣང་བ་བསྟན་གྱི་རེད་པས། རེད་པ། གློག་འཁྱུག་སྐད་ཅིག་རབ་སྣང་སྟོན་པ་ལྟར་གློག་འཁྱུག་ཙམ་ཅིག་གིས་ཕ་གི་གཟུགས་ཀྱི་སྣང་བ་དེར་ཁྲ་ལམ་ཙམ་གཏོང་གི་རེད་པས། ད་དེ་ཁྲ་ལམ་ཙམ་གཏོང་ཡག་དུས་ཚོད་དེ་དང་མཚན་ཐོག་ཐག་ཏུ་མུན་པ་དེ་གཉིས་རུབ་བསྡད་པ་དེ་ད་ཁྱོན་དུས་ཚོད་རིང་ཐུང་ད་གནམ་ས་འཛུལ་སོང་རེད་པས། ད་གཟུགས་ཀྱི་སྣང་བ་རབ་ཙམ་སྟོན་པའི་སྣང་བ་དཀར་ལམ་པ་དེ་ཡིན་ན་ད་འཁྱུག་ཙམ་ཡུད་ཙམ་མ་གཏོགས་ཅིག་ལ་ཡོད་མ་རེད་པ། ད་མཚན་ཐོག་ཐག་ཏུ་མུན་པ་མུན་ནག་རེད་པ། དཔེ་དེ་ནང་བཞིན་གྱི་མུན་པའི་བསྐལ་པ་ཟེར་མཁན་དེ་ཡིན་ན་ད་ཁྱོན་ན་ཁྲི་ཕྲག་འབུམ་ཕྲག་དེ་འདྲའི་ཅིག་གི་ད་མུན་པ་མུན་ནག་གི་རིང་ལ་ཨ་ནི་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་བསྐལ་པ་མང་པོ་ཐུག་བསྡད་དགོས་གོ། དེའི་ནང་ནས་སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་དེང་གི་ཞུ་བ་ནང་བཞིན་ནམ་མཁའ་ལས་ཨ་ནི་གློག་འོད་འཁྱུག་ནས་ཁྲ་ལམ་ཙམ་ཅིག་མཚན་ཐོག་ཐག་ཏུ་མུན་པ་རུབ་པའི་དཀྱིལ་ནས་སྤྲིན་གྱི་གསེབ་ནས་ཨ་ནི་གློག་འཁྱུག་ནས་གཟུགས་ཀྱི་རྣམ་པ་ཁྲ་ལམ་ཙམ་བསྟན་གྱི་རེད་པས། འོ་དེའི་ཚུལ་ཙམ་མ་གཏོགས་ད་སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་དཀོན་པོ་དེ་འདྲ་བཤད་ཀྱི་ཡོད་རེད། དེ་ཙང་སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་དཀོན་པོ་དེ་འདྲས་རེད། མུན་པའི་བསྐལ་པ་ཁྲི་ཕྲག་མང་པོའི་རྗེས་སུ་ལ་སྒྲོན་མེའི་བསྐལ་པ་རེ་ཙམ་རེ་ཙམ་བྱུང་གི་ཡོད་རེད། ད་ད་ལྟ་སྒྲོན་མེའི་བསྐལ་པ་རེད་པས། སྒྲོན་མེའི་བསྐལ་པ་རེད། སྒྲོན་མེའི་བསྐལ་པ་ཟེར་གྱི་རེད། ད་ལྟའི་བསྐལ་པ་འདི་ལ་སྒྲོན་མེའི་བསྐལ་པ་ཟེར་གྱི་རེད། བསྐལ་པ་འདི་ལ་ཆ་བཞག་པ་ཡིན་ན་བསྐལ་པ་རེ་ལ་བསྐལ་པ་ཆུང་ང་ག་ཚད་ཡོད་རེད། བསྐལ་པ་ཆེན་པོ་ཟེར་གྱི་རེད་བ། ད་ལྟའི་བསྐལ་པ་ཆེན་པོ་རེད་བ། བསྐལ་པ་ཆེན་པོ་གཅིག་ལ་བསྐལ་པ་ཆུང་ངུ་ག་ཚད་ཡོད་རེད། བསྐལ་པ་ཆེན་པོ་གཅིག་ལ་བར་བསྐལ་80ཟེར་གྱི་རེད་བ། བར་བསྐལ་80ཐམ་པ་ལ་བསྐལ་ཆུང་80ཐམ་པ་ཟེར། བསྐལ་པ་ཆུང་ང་80ཐམ་པ། བར་བསྐལ་80ཐམ་པ་ཟེར་གྱི་རེད། བར་བསྐལ་80ཐམ་པའམ་བསྐལ་པ་ཆུང་ང་80ཐམ་པ་དེ་བསྡོམས་ནས་ཨ་ནི་བསྐལ་པ་གཅིག་ལ་དེ་ལ་བསྐལ་པ་གཅིག་ཟེར་གྱི་རེད། བསྐལ་ཆེན་གྲངས་མེད་གསུམ་ཟེར་བསྐལ་པ་དེ་གཅིག་རེད། བསྐལ་པ་དེ་བསྐལ་པ་ཆེན་པོ་དེ་ལ་གོ་རྒྱུ་རེད། བསྐལ་པ་ཆེན་པོ་དེ་ལ་ཟེར། བསྐལ་ཆེན་གྲངས་མེད་ཟེར་བསྐལ་པ་དེ་བསྐལ་པ་ཆེན་པོ་དེ་ལ། དེ་ལ་ནང་གསེས་ཀྱི་གོ་བ་བསྐལ་པ་80ཐམ་པ་ཡོད་རེད། བར་བསྐལ་80ཟེར་གྱི་ཡོད་རེད། བར་བསྐལ་80ཟེར་མཁན་འདི་ལ་ད་ག་རེ་ཡོད་རེད་ཟེར་ན། སྟོང་བསྐལ་20ཐམ་པ། ཆགས་བསྐལ་20ཐམ་པ། གནས་བསྐལ་20ཐམ་པ། འཇིག་བསྐལ་20ཐམ་པ་དེ་བསྡོམས་སོང་ན་བར་བསྐལ་80ཐམ་པ་རེད་པས། བར་བསྐལ་80ཐམ་པ་རེད་བ། བར་བསྐལ་80ཐམ་པ་དེ་རེད། ད་སྟོང་བསྐལ་20ཐམ་པ་ཟེར་དུས་བསྐལ་པ་སྔ་མ་སྟོང་བྱས་བྱས་སྟོང་པ་སྟོང་རྐྱང་བྱས་བྱས་ནམ་མཁའ་ལ་ག་གེ་ཅིག་ད། བསྐལ་པ་འདི་ན་ཁྱོན་ནས་ད། སྣོད་བཅུད་གང་ཡང་མེད་བསྡད་པ། ནམ་མཁའ་སྟོང་པ་སྟོང་རྐྱང་ནང་བཞིན་བྱས་བྱས་ཐུག་བྱས་བྱས། ད་སྟོང་བསྐལ་20ཐམ་པ་བསྡད་པ་རེད། བསྐལ་པ་ཆེན་པོ་བསྐལ་པ་ཆུང་ཆུང་ཅིག་གི་20། བསྐལ་པ་ཆུང་ཆུང་ཟེར་བ་རེད། ད་བསྐལ་པ་ཆུང་བ་20ཐམ་པ་ཅིག་བར་བསྐལ་20ཐམ་པ་ཅིག་འོ་དེའི་རིང་ལ་སངས་རྒྱས་འཇིག་རྟེན་བྱོན་གྱི་ཡོད་མ་རེད། སྟོང་པ་སྟོང་རྐྱང་རེད། སྟོང་བསྐལ་20ཐམ་པ། དེ་ནས་ཆགས་བསྐལ་20ཐམ་པ་ཟེར་དུས་བསྐལ་པ་བཞི་ནས་ཚུར་ཆགས་པའི་བསྐལ་པ་ཅིག་འོ། དེ་ནས་འོག་གཞི་རླུང་གི་དཀྱིལ་འཁོར། དེ་ནས་ས་ཡི་དཀྱིལ་འཁོར། ཆུ་ཡི་དཀྱིལ་འཁོར། ཨ་ནི་གླིང་བཞི་རི་རབ་ཉི་ཟླ་བཅས་པ་རིམ་པས་བྱས་ནས་སྣོད་ཀྱི་འཇིག་རྟེན། དེ་ནས་བཅུད་ཀྱི་སེམས་ཅན་ལ་སོགས་པའི་ཆགས་པའི་བསྐལ་པ་དེ་ལ་བར་བསྐལ་20ཐམ་པ་ཡོད་རེད། དེའི་ནང་ན་སངས་རྒྱས་འཇིག་རྟེན་བྱོན་གྱི་ཡོད་མ་རེད། སངས་རྒྱས་འཇིག་རྟེན་བྱོན་གྱི་ཡོད་མ་རེད། ད་བཞི་པ་དེ་འཇིག་བསྐལ་20ཐམ་པ་ཡོད་རེད་པ། ཕར་འཇིག་པའི་བསྐལ་པ་20ཐམ་པ་ཡོད་རེད། དེའི་ནང་ལ་སངས་རྒྱས་འཇིག་རྟེན་བྱོན་གྱི་ཡོད་མ་རེད། ད་གནས་བསྐལ་20ཐམ་པ་འདུག་ག་གནས་བསྐལ་20ཐམ་པ་དེའི་ནང་ལ་སངས་རྒྱས་འཇིག་རྟེན་བྱོན་གྱི་ཡོད་རེད། གནས་བསྐལ་20ཐམ་པ་དེའི་ནང་ལ་བྱོན་གྱི་ཡོད་རེད། གནས་བསྐལ་20ཐམ་པ་དེའི་ནང་ལ། ད་སྤྱིར་བཏང་བྱས་ན་དེ་རིང་བསྐལ་པ་འདི་ལ་སངས་རྒྱས་བསྐལ་བཟང་སངས་རྒྱས་1000བྱོན་གྱི་ཡོད་རེད། བསྐལ་བཟང་སངས་རྒྱས་1000ཟེར་མཁན་གནས་བསྐལ་20ཐམ་པ་འདིའི་རིང་ལ་བསྐལ་བཟང་སངས་རྒྱས་1000དེ་བྱོན་གྱི་ཡོད་རེད། བྱོན་གྱི་ཡོད་རེད་དེ། དེ་ཡང་ད་འདི་ཡོད་རེད། དེ་ནས་པས། གནས་བསྐལ་འདི་ལ། གནས་བསྐལ་20ཐམ་པ་དེ་ལ་ཡ་ཐོག་རིང་པོ་མ་ཐོག་རིང་པོ་བར་གྱི་ཁུག་པ་18ཟེར་མཁན་ཅིག་ཡོད་རེད། ཡ་ཐོག་མ་ཐོག་རིང་པོ་ཟེར་དུས་ག་ལ། ང་རང་ཚོ་སྔར་ཡིན་ན་ཚེ་ལོ། ཚེ་ལོ་ཐོག་ཟེར། ད་མ་ཐོག་ངན་ད་ཐོག་མ་ཐོག་རིང་པོ་ཡ་ཐོག་རིང་པོ་བར་གྱི་ཁུག་པ་18ཟེར་མཁན་ཅིག་ཡོད་རེད། དེའི་ནང་ནས་ད་ཚེ་ལོ་མར་འགྲིབ་གང་ཡིན་ལ་སངས་རྒྱས་བྱོན་གྱི་ཡོད་རེད། ཡར་འཕེལ་གང་ཡིན་ལ་སངས་རྒྱས་བྱོན་གྱི་ཡོད་མ་རེད་དེ། བསྐལ་པ་ཡར་ཚེ་རིང་རིང་རིང་འགྲོ་བ་ཅིག་ཡོད་མ་རེད། དེའི་རིང་ལ་སངས་རྒྱས་བྱོན་གྱི་ཡོད་མ་རེད། མར་འགྲིབ་ཡོང་བའི་བསྐལ་པ་དེ་ལ་ཨ་ནི་སངས་རྒྱས་བྱོན་གྱི་ཡོད་རེད། མར་འགྲིབ་དེ་ལ་ཡར་འགྲིབ་དེ་ལ་བསྐལ་པ་བྱུང་སངས་རྒྱས་རྩ་ནས་བྱོན་གྱི་ཡོད་མ་རེད། ད་མར་འགྲིབ་ཆ་བཞག་པ་ཡིན་ན་སྔར་ཚེ་ལོ་དཔག་མེད་ནས་སྔར་གྱི་བསྐལ་པ་དང་པོ་མི་དེ་ཚོ་ཡིན་ན་ཚེ་ལོ་དཔག་མེད་རེད། ལྷ་དང་ཕལ་ཆེར་སྐལ་བ་མཉམ་པ་རེད། ཚེ་ལོ་དེ་ཚེ་ལོ་དཔག་མེད་ཐོབ་ཐུབ་ཀྱི་ཡོད་རེད། དེ་ནས་རང་གི་ལུས་ཀྱི་འོད་ཀྱིས་འཇིག་རྟེན་ཁམས་ཐམས་ཅད་སྣང་བ་བྱེད་ཐུབ་ཀྱི་ཡོད་རེད། ཏིང་ངེ་འཛིན་གྱི་ཟས་ཟ་གི་ཡོད་རེད། རྫུ་འཕྲུལ་གྱིས་ནམ་མཁའ་ལ་བགྲོད་ནུས་ཀྱི་ཡོད་རེད། དེ་འདྲས་ཀྱི་དེ་ནི་པའི་དབང་པོ་ཀུན་ཚང་། དེ་འདྲས་ཀྱི་བསྐལ་པ་དང་པོ་མི་ཟེར་མཁན་དེ་དེ་འདྲས་ཡོད་རེད། ཚེ་ལོ་དཔག་མེད་ཐུབ་ཀྱི་ཡོད་རེད། དེ་ནས་རིམ་པས་རིམ་པས་རིམ་པས་མར་ག་ལེ་ག་ལེ་བྱས་བྱས། ཨ་ནི་ཟ་ཆས་ལ་སོགས་པ་དེ་འདྲས་དེ་དབང་པོ་སྒོ་ཐོམ་ཚུལ་དུ་མི་དགེ་བ་ལ་རིམ་པས་རིམ་པས་བཅོས་བྱས་བྱས། ད་མི་དགེ་བ་ལ་ཤུགས་བཅོས་ཡ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་མར་ཚེ་ཐུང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 ་ཚེ་ལོ་80000བར་དུ་སླེབས་པ་རེད། ཚེ་ལོ་དཔག་མེད་ནས་80000བར་དུ། 80000ནས་མར་གཞི་ནས་མར་ཅིག་ནུབ་འོང་དུས་ག་ལ། 80000ནས་མར་ཟག་འོང་དུས་ག་ལ། དེ་ནས་གཞི་ནས་ཨ་ནི་འཁོར་བ་འཇིག་ཟེར་མཁན་དེ་བྱུང་བ་རེད། སངས་རྒྱས་འཁོར་བ་འཇིག་ཟེར་མཁན་དེ་འཇིག་རྟེན་དུ་བྱུང་བ་རེད། རྣམ་འདྲེན་དང་པོ་འཁོར་བ་འཇིག་རེད་བ། འཁོར་བ་འཇིག་དེ་གསེར་ཏོག་འོད་སྲུང་ཤཱཀྱ་ཐུབ་པ་རེད་བ། འཁོར་བ་འཇིག་འཇིག་རྟེན་དུ་བྱོན་པ་རེད། དེ་ནས་གཞི་80000ནས་མར་འགྲིབ་བྱས་བྱས། ཨ་ནི་མར་འགྲིབ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་མི་དགེ་བའི་ཕྱོགས་ལ་བཅོས་ཡ་དེ་ཤིན་ཏུ་ནས་ད་ཤུགས་ཆེ་རུ་མང་རུ་མང་རུ་མང་རུ་ཕྱིན། དགེ་བའི་ཕྱོགས་ལ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་དུ་བྱས་བྱས། ཨ་ནི་ཚེ་ལོ་40000བར་དུ་ཡོང་བ་རེད། ཚེ་ལོ་40000འི་དུས་ལ་མར་སླེབས་དུས་ག་ལ། ཨ་ནི་གཞི་ནས་འཁོར་བ་འཇིག་དང་གསེར་ཐུབ་བྱུང་བ་རེད། གསེར་ཐུབ་དེ་བྱུང་བ་རེད། གསེར་ཐུབ་བྱུང་ནས། སངས་རྒྱས་གསེར་ཐུབ་བྱུང་། ཨ་ནི་སངས་རྒྱས་སེམས་ཅན་དཔག་ཏུ་མེད་པ་སྨིན་གྲོལ་ལམ་ལ་འགོད། མྱ་ངན་ལས་འདས་པ་རེད། དེ་ནས་མར་རིམ་པས་ཀྱང་དེ་ཡང་དེ་བས་ཀྱང་ཨ་ནི་ཡང་སེམས་ཅན་མི་དགེ་བའི་ཕྱོགས་ལ་བཅོས་ཡ་ཤུགས་ཆེ་རུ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 ། ཚེ་ལོ་20000བར་དུ་ཡོང་བ་རེད། 20000འི་དུས་ཚོད་ལ་འོད་སྲུང་ཆེན་པོ་དེ་བྱུང་བ་རེད། སངས་རྒྱས་འོད་སྲུང་ཆེན་པོ་དེ་བྱུང་བ་རེད། དེ་ནས་20000ནས་རིམ་པས་ཀྱང་དེ་ནས་མར་ཅིག་འགྲིབ་འོང་དུས་ག་ལ། དེ་ནས་ད་བཅུད་ལྡན་ཚེ་ལོ་བརྒྱ་པ་ཟེར། འདི་བར་དུ་སླེབས་པ་རེད། བཅུད་ལྡན་ཚེ་ལོ་བརྒྱ་པ། འདིའི་དུས་ལ་ཨ་ནི་བདག་ཅག་སྟོན་པ་ད་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་བྱུང་བ་རེད་པས། ཤཱཀྱ་ཐུབ་པ་དེ་བྱུང་བ་རེད། བྱས་ཙང་སངས་རྒྱས་རེ་རེ་བྱུང་ནས། སངས་རྒྱས་ཕྱི་མ་དེ་དེའི་སྤོ་རུ་དེ་ག་ལ་བར་སྟོང་ཁོ་ར་ལ་ད་ཁྱོན་ནས་དུང་ཕྱུར་དུང་ཕྱུར་དུང་ཕྱུར་རེད། ད་ནི་མི་ལ་དུང་ཕྱུར་དུང་ཕྱུར་ཡོད་རེད། དེ་འདྲ་བྱས་ནས་ད་ཚེ་ལོ་ད་བཅུད་ལྡན་ཚེ་ལོ་བརྒྱ་པ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་བྱུང་བ་རེད་བ། དེ་འདྲ་བྱས་བྱས་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ཨ་ནི་དགུང་ལོ་81གི་ནང་ཅིག་བཞུགས་བྱས་བྱས་དེ་བར་དུ་དེ་ནས་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་མང་པོ་ཅིག་སྨིན་གྲོལ་ལམ་ལ་བཀོད། དེ་ནས་དགོངས་པ་མྱ་ངན་ལས་འདས་ནས་ད་ད་བར་དུ་ལ་ལོ་ངོ་ད་ཕལ་ཆེར་ཕལ་ཆེར་ཡང་2000མ་ཙམ་ཙམ་འགྲོ་བཞག་གི་ཡོད་རེད་བ། འོ་དེ་འདྲས་འགྲོ་བཞག་གི་ཡོད་རེད། དེ་འདྲས་ཅིག་ཕྱིན་སོང་བ་རེད་བ། འོ་དེ་འདྲས་ཅིག་འགྲོ་བཞག་གི་ཡོད་རེད། ད་ད་དུང་དེ་ནས་མར་བྱས་བྱས་ད་རྣམ་འདྲེན་ལྔ་པ། དེ་ནས་པའི་རྒྱལ་བ་བྱམས་པ་ཟེར་གྱི་ཡོད་རེད། ད་རྒྱལ་བ་བྱམས་པའི་བསྟན་པ་དེ་འགྲོ་བ་ཤར་བར་བྱེད་པ་ལ་དེ་ནས་མར་རིམ་པས་བྱས་བྱས་ད་མི་དགེ་བ་ལ་སྤྱོད་ཡ་དེ་མང་རུ་མང་རུ། བྱེད་རྒྱུ་མང་རུ་མང་རུ། བསམ་རྒྱུ་ངན་རུ་ངན་རུ་དུ་འགྲོ་བ་ཡིན་ཙང་། ཚེ་ཐུང་རུ་ཐུང་རུ། ནད་མང་རུ་མང་རུ། ལུས་ཉམ་ཆུང་རུ་ཆུང་རུ། རིམ་པས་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 བྱས་ནས་མཐར་ཨ་ནི་ཚེ་ལོ་10པ་ཟེར་མཁན་དེ་འབྱུང་གི་རེད་པས། ཚེ་ལོ་10པ་ཟེར་མཁན་དེ་བྱུང་བྱས་བྱས། ད་ཕལ་ཆེར་ཚེ་ལོ་10པ་ཟེར་མཁན་བྱུང་དུས་མི་དེ་ཧ་ཅང་ནས་ཀྱང་ད་ཕལ་ཆེར་ཁྲུ་གང་ཙམ་ལས་མེད་དེ་འགའི། མདོག་མི་སྡུག་པ། ཨ་ནི་པའི་ནད་རིགས། ད་ཧ་ཅང་ནས་ཀྱང་ད་ཡི་དྭགས་ནང་བཞིན་ཅིག་འོ་ད་ཡི་དྭགས་ནང་བཞིན་ཅིག་ཕལ་ཆེར་ཡོད་པ་རེད། ཤིན་ཏུ་ནས་ཀྱང་མི་སྡུག་པ་ཞིག་ཡོད་པ་རེད་བ། མདོག་སྡུག་པ་ཞིག་དེ་འདྲས་ཡོད་པ་རེད། ཨོ་དེ་འདྲས་བྱས་བྱས་ཨ་ནི་ཁོང་ཚོ་ཕལ་ཆེར་ཕལ་ཆེར་ད་ཚེ་ལོ་10་པ་ཟེར་དུས་ཞག་ལོ་10་ལ་རིང་ད་བྱེད་དགོས་ཡ་ཡོད་ད་དེ་ལོ་10་ཐམ་པ་བསྡད་པ་རེད་ཟེར་ན་བསྟན་པའི་ཚེ་ལ་འགལ་སོང་། དེ་མ་གཏོགས་དེ་ནི་ཕལ་ཆེར་ཕལ་ཆེར་ད་དེ་འདྲས་ལོ་རེ་གཉིས་རེ་གསུམ་རེ་དང་དེ་འདྲས་མ་གཏོགས་ཁོ་ལ་ཚེ་དེ་ལ་ཡོད་མ་རེད། ཕལ་ཆེར་ཞོགས་པའི་དཀྱིལ་ནས་དགོང་དག་ལས་ཀ་བྱེད་འགྲོ་དེ་ངས་ད་ཡི་དྭགས་སོང་གི་རེད་ཅེས་ཡོད་པ་ཡིན་པ་ད་ཁོ། ཡི་དྭགས་སོང་གི་རེད་ཅེས་མ་གཏོགས་གང་ཡང་མེད་པ་རེད། དེ་འདྲས་བྱས་བྱས་ཚེ་ལོ་10་པ་བར་དུ་འགྲོ། ཚེ་ལོ་10་པ་སླེབས་ཚར་དུས་སྐབས་ལ་གཞི་ནས་སྤྲུལ་པའི་བྱམས་པ་ཅིག་ད་བྱུང་གི་ཡོད་རེད། རྒྱལ་བ་བྱམས་པ་བྱོན་པའི་དུས་མ་རེད་དེ་དུས། ད་ཡིན་ན་སྤྲུལ་པའི་བྱམས་པ་ཅིག་བྱུང་བྱས་བྱས་རྒྱལ་བ་བྱམས་པ་ཅིག་བྱུང་གི་ཡོད་རེད། སྤྲུལ་པའི་བྱམས་པ་ཅིག་རེད་ད་དེ། རྒྱལ་བ་བྱམས་པའི་བསྟན་པ་ཤར་བའི་དུས་མ་རེད། ཡིན་ན་རྒྱལ་བ་བྱམས་པ་དེ་ཨ་ནི་པའི་སྐུ་གཟུགས་ཧ་ཅང་ཆེན་པོ། ཨ་ནི་པའི་མཚན་བཟང་རྗེས་མཐུན་པ་སྤྲས་བསྡད་མཁན་ཡོད་མཁན། ཨ་ནི་པའི་ཉི་མ་སྟོང་གི་མདོག་ནང་བཞིན་དེ་འདྲའི་ཡོད་བསྡད་མཁན་ཤིན་ཏུ་ནས་ཀྱང་སྐྱེས་བུ་མཚར་དུ་མངའ་བ། བསམ་གྱིས་མི་ཁྱབ་པ་དེ་ནི་མཛེས་སྡུག་ལྟ་ན་སྡུག་པ་ཅིག་བྱུང་བ་རེད། དེ་འདྲའི་ཅིག་བྱུང་དུས་སྐབས་ལ་མཐོང་ནས་ཁོང་ཚོ་གང་ག་ཧང་ནས་ཧང་འདྲ་པོ་སངས་བྱས་བྱས་ཧ་ལས་ཧོང་འདྲ་པོ་སངས་བྱས། འདི་འདྲའི་སྐྱེས་བུ་ཆེན་པོ་འདི་འདྲའི་ཅིག་ག་འདྲས་བྱུང་བ་ཡིན་ན་འདི་རྒྱུ་ག་རེ་བྱས་ནས་བྱུང་བ་ཡིན་ན། ད་ནི་ཚང་མ་དེའི་སྐུ་མདུན་ལ་ཡོང་བྱས་ཧ་ལས་ཧོང་སངས་བྱས་དེ་འདྲས་བྱེད་ཀྱི་ཡོད་རེད། ད་ནི་སྤྲུལ་པའི་བྱམས་པ་དེ་ང་འདི་ལྟར་བྱུང་བ་དེ། ཨ་ནི་ངས་མི་དགེ་བ་སྤངས། དགེ་བཅུའི་ཁྲིམས་ནང་བྱས་བྱས་དགེ་བ་བཅུ་ལ་སྤྱད་མི་དགེ་བཅུ་སྤངས་པའི་འབྲས་བུ་ལ་ང་འདི་འདྲས་བྱུང་བ་རེད། ཁྱེད་རང་ཚོ་ད་ལྟ་གཟུགས་ངན་པ་གཟུགས་ཆུང་ཆུང་མདོག་ངན་པོ་འདི་འདྲས་འབྱུང་དགོས་པ་འདི། མི་དགེ་བཅུ་སྤངས་བྱས་བྱས་མི་དགེ་བའི་བཅུ་ལ་རིམ་བཞིན་འཇུག་སོང་བ་ཡིན་ཙང་ད་ཁྱེད་རང་ཚོ། ཨ་ནི་ཐོབ་རྒྱུ་འདི་འདྲས་ཅིག་བྱུང་བ་རེད་བྱས་བྱས་སྤྲུལ་པའི་བྱམས་པ་དེ་ད་དེ་ཆོས་དེ་བསྟན་གྱི་ཡོད་རེད། དེ་བསྟན་པ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་ཨ་ནི་རིམ་པས་རིམ་པས་རིམ་པས་མི་དགེ་བ་བཅུ་དེ་རིམ་པས་རིམ་པས་སྤངས། དགེ་བཅུ་ལ་རིམ་པས་རིམ་པས་འཇུག་བྱས་བྱས་དེ་ནི་རིམ་པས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 ་བྱས་བྱས་ཨ་ནི་ཚེ་ལོ་ཡང་ཡར་འགྲིབ་ཟིན་འོང་བ་རེད། ཚེ་ལོ་ཡར་འགྲིབ་ཟིན་མཁན་དེ་ད་ཚེ་ལོ་10་པ་ནས་ཡར་ཚེ་ཐུང་རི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 ང་བྱས་མཐར་ཚེ་ལོ་8000་བར་དུ་བྱུང་བ་རེད། ད་8000་བར་དུ། ཚེ་ལོ་8000་བར་དུ། ཚེ་ལོ་8000་བར་དུ་མི་དེ་ཚེ་ཚད་མིའི་ཚེ་ཚད་དེ་ཚེ་ལོ་8000་བར་དུ་ཡོང་གི་ཡོད་རེད། ད་8000་ནས་ཡང་སླར་ཡང་མར་ཅིག་འགྲིབ་འོང་གི་རེད། ད་འགྲིབ་པའི་དུས་དེ་ག་ལ་ད་ནི་གཞི་ནས་ད་རྒྱལ་བ་བྱམས་པའི་བསྟན་པ་ཤར་བའི་དུས་ཐུག་ས་རེད་པས། རྒྱལ་བ་བྱམས་པའི་བསྟན་པ་དེ་ནས་གཞི་ནས་ད་རྒྱལ་བ་བྱམས་པའི་བསྟན་པ་ཤར་བའི་དུས་དེ་འདྲས་རེད། དེ་ཡིན་ཙང་ཤཱཀྱ་ཐུབ་པའི་བསྟན་པ་ཉམས་ནས་རྒྱལ་བ་བྱམས་པའི་བསྟན་པ་མ་ཤར་བའི་དེ་བར་དུ་དེ་ལ་ད་ལོ་ངོ་ད་ཁོ་ར་ཅུང་གྲངས་མེད་རེད་ཟེར་ད་དེ། དུང་ཕྱུར་དུང་ཕྱུར་དུང་ཕྱུར་མང་པོ་ཁྲིད་ཚར་བ་རེད། ད་དེ་གྲངས་ཀ་རྩ་ནས་མེད་སོང་བ་རེད་ད། ཚེ་ལོ་10་པ་ནས་ཚེ་ལོ་8000་བར་དུ་ཟེར་སོང་དེ་བར་དུ་ལ་གྲངས་ཀ་ཁྱོན་ནས་ཡོད་མ་རེད་ད་དེ། དེ་མ་གོ་དང་ད་ལྟ་ཚེ་ལོ་ད་ཕལ་ཆེར་བཅུ་འདི་ཚེ་ལོ་8་པ་ནས་ད་དེང་སང་ཕལ་ཆེར་60 70་ཁ་རེ་སླེབས་དང་རེད། དེ་འདྲའི་ཅིག་ལས་མ་ཚེ་ལོ་10་པ་བར་དུ་དེ་བར་དུ་ལ་གྲངས་ཀ་ཁྱོན་ནས་ཡོད་མ་རེད་ད་དེ། བྱས་ཙང་ཀ་སྒྲོན་མེའི་བསྐལ་པ་དེ་ཟེར་གྱི་རེད་དེ། ཡིན་ན་སྒྲོན་མེའི་བསྐལ་པ་ཁོ་རང་ནང་ནས་མུན་པའི་བསྐལ་པ་དེ་ཤིན་ཏུ་ནས་ཀྱང་ད་ཨ་ནི་མང་གི་རེད། ཤུགས་ཆེ་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་འཇིག་རྟེན་བྱོན་པ་ཟེར་མཁན་དེ་ཡིན་ན་ད་ཤིན་ཏུ་ནས་ཀྱང་དཀོན་པོ་དེ་འདྲ་རེད་ཟེར་གི་བ་རེད། སངས་རྒྱས་འཇིག་རྟེན་བྱོན་པ་དེ་ཧ་ཅང་ནས་ཀྱང་དཀོན་པོ་དེ་འདྲ་ཞིག་པ་རེད། དེ་ཡིན་ཙང་དེ་བཞིན་གཤེགས་པ་བྱོན་པ་དང་། དེ་བཞིན་གཤེགས་པ་བྱོན་པ་དེ་ཤིན་ཏུ་ནས་ཀྱང་དཀོན་པོ་དེ་འདྲ་རེད་ཟེར་གཅིག་རེད། དལ་དང་མི་ལུས་ཐོབ་པ་དང་། དལ་དང་མི་ལུས་ཐོབ་པ་དང་ལས་འབྲས་ལ་དམིགས་པའི་དད་པ། དལ་དང་། མི་ལུས་ཐོབ་པ་དང་། ལས་འབྲས་ལ་དམིགས་པའི་དད་པ་དེ་དེ་བས་ཀྱང་ང་རང་ཚོ་ད་དཀའ་པོ་རེད། ལས་འབྲས་ལ་དམིགས་པའི་དད་པ་ཟེར་མཁན་དེ་ང་རང་ཚོ་ད་སྐྲ་བཅད་ལུས་བསྒྱུར། ཨ་ནི་དགོན་པའི་ནང་ལ་སླེབས། ལུས་ཆོས་སྐུ་ལ་ཞུགས་དེ་འདྲ་རེད་དེ། ཡིན་ན་ལས་འབྲས་ལ་ཡིད་ཆེས་ཟེར་མཁན་དེ་ཧ་ཅང་ནས་ཀྱང་དཀའ་པོ་རེད། སོ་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 བརྟག་དཔྱད་འདྲ་པོ་ཞིབ་འཇུག་འདྲ་པོ་བྱེད་ཀྱི་འདུག་ན། ད་དངོས་གནས་རང་ལས་འབྲས་ལ་ཡིད་ཆེས་ཀྱི་འདུག་གས་ལྟོས་ད། ད་ལས་སླ་པོ་ཡོད་མ་རེད། སྔ་མ་རྒན་ལམ་རིམ་རིན་པོ་ཆེ་གསུང་གི་རེད། ཨ་ནི་སྐྱེས་བུ་དམ་པ་གང་གིས་ལམ་རིམ་བླ་མ་ཚང་མས་གསུང་གི་རེད། ག་རེ་ཟེར་ན། སྔ་མ་འཕན་པོ་གོ་ལ་ཟེར་མཁན་འདི་ལ་ཨ་ནི་རྐུན་མ་ཇག་པ་མང་པོ་ཞེ་དྲག་ཡོད་རེད་ཟེར་རེད། ངས་དེ་སྔ་ཞུས་མྱོང་རེད་བ། ཞེ་དྲག་ཡོད་རེད་ཟེར། ད་དེ་འགྲོ་དུས་ག་ལ་ཡོད་དུས་ག་ལ་འདི་ནས་ཕར་འཕན་པོ་གོ་ལ་རྒྱབ་འགྲོ་དུས་ག་ལ་ད་སྔ་མ་ཡིན་ན་འདི་འདྲའི་ལམ་དང་འདི་འདྲ་ཡོད་མ་རེད་བ། ད་འདི་ནས་ལ་རྒྱབ་བྱས་འཕན་པོ། འདི་ནས་རྡོ་དེ་ནང་རྡོ་དེ་ཕུ་ལས་ཕར་བྱས་བྱས་འཕན་པོ་གོ་ལ་ཟེར་མཁན་དེ་རྒྱབ་བྱས་བྱས་འདུག་སེ་འགྲོ་གི་ཡོད་རེད་བ། ད་ཇག་པ་མང་པོ་རྐུན་མ་མང་པོ་ཡོད་དུས་ག་ལ་ད་འགྲུལ་པ་གཅིག་གཉིས་འགྲོ་ནུས་ཀྱི་ཡོད་མ་རེད། ཚང་མ་སོ་བྱས་བྱས། མི་མང་པོ་ཅིག་འགྲུལ་པ་མང་པོ་ཅིག་སོ་ཨ་ནི་མཉམ་དུ་འགྲོ་གི་ཡོད་རེད་བ། དེ་འགྲོ་གི་ཡོད་རེད། ད་ཡིན་ན་དེ་རིང་དུས་སུ་ཕར་འགྲོ་ན་དེ་ཇག་པ་དེ་རིང་ཡོད་ན་ཟེར་གི་རེད། མེད་ན་ཟེར་གི་རེད། ཇག་པ་བོད་ཁ་བཏགས་ཞུ་རེ་ཡོད་མ་རེད་བ། རྟག་པར་ཅག་བསྡད་བསྡད་གི་མ་རེད་བ། ཡིན་ན་ད་འཕན་པོ་གོ་ལ་ཇག་པ་ཡོད་རེད་ཟེར་སྐད་གྲགས་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ཡོད་རེད་ཡོད་རེད་བ། དེ་འདྲ་ཡོད་ད་དེ་རིང་ཡོད་ན་དཔེ་ཟ་གི་རེད། ཡོད་པའི་ངེས་པ་ད་ཅག་ཡོད་མ་རེད། ཁྱབ་པ་ཅག་ཡོད་མ་རེད། རེད་བ། དེ་རིང་འགྲོ་ན་ཐུག་པའི་ཁྱབ་པ་ཅག་ཡོད་མ་རེད། ཡོད་པའི་ངེས་པ་ཅག་ཡོད་མ་རེད་དེ། ཡིན་ན་ད་ཡོད་ན་དཔེ་ཟ་གི་རེད་བསམ་པའི་ཐེ་ཚོམ་ཡོད་རེད་པས། ཕལ་ཆེར་ཡོད་ངེས་ཀྱི་རེད། རེད་བ། ཡོད་སྲིད་ཀྱི་རེད། རེད་བ། ཡོད་ལས་ཆེ་སྙམ་པའི་ཐེ་ཚོམ་ཡོད་རེད་བ། ཡོད་ན་དཔེ་ཟ་གི་རེད་བསམ་པའི་ཐེ་ཚོམ་ཡོད་རེད་བ། དེ་ཡོད་པས་ཀྱང་ཨ་ནི་དེ་རིང་འདི་ནས་འགྲོ་ནུས་ཀྱི་མི་འདུག་ག་ཟེར་རེད། ཐེ་ཚོམ་ཙམ་གྱིས་ཟ་ན་ཡང་འགྲོ་ནུས་ཀྱི་མི་འདུག་ག་ཟེར། ད་དོན་དག་ད། རྐུན་མ་ཇག་པ་ཡོད་པའི་ཐེ་ཚོམ་ཙམ་ཞིག་ཡོད་ན་ཡང་ད་འགྲོ་ནུས་ཀྱི་མི་འདུག་ག་ཟེར་རེད། བྱས་ཙང་ཀ་ང་རང་ཚོ་ཨ་ནི་ངན་སོང་སྐྱེ་བ་འཕེན་འགྲོ་གི་ལས་བསམ་བཞིན་དུ་བྱེད་ཀྱི་བསྡད་པ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་སོང་བ་རེད་ད། ད་ག་རེ་མཚོན་གྱི་ཡོད་རེད་ཟེར། དེ་ཨོ་ཡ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 ། བྱས་ཙང་ཀ་ངན་སོང་ལས་འབྲས་ལ་ཡིད་ཆེས་ཟེར་མཁན་དེ་དང་ངན་སོང་ཟེར་མཁན་དེ་ལ་དཔེ་ཚད་མའི་ལམ་གྱི་ངེས་པ་རྙེད་རྒྱུ་ཕར་བཞག་ནས་ཐེ་ཚོམ་ཙམ་ཡང་ཁག་པོ་རེད་ཟེར་བས། ཐེ་ཚོམ་ཙམ་ཡང་ང་རང་ཚོ་ལ་མེད་པའི་རྟགས་རེད་ཟེར། དངོས་གནས་ཡིན་བསམ་བློ་ཡག་པོ་བཏང་བྱས་ན། ལས་འབྲས་ལ་ཡིད་ཆེས་ཟེར་མཁན་དེ་དང་དེ་ངན་སོང་སྡུག་བསྔལ་ལ་འདི་འདྲས་ལ་ཅིག་སོང་བྱ་བ་དེ་ཚོ་ལ་ཡིད་ཆེས་ཟེར་མཁན་དེ། ཚད་མའི་ལམ་ལས་དྲངས་པའི་ཡིད་ཆེས་ཟེར་མཁན་དེ་ཕར་བཞག་ནས་ཐེ་ཚོམ་ཙམ་ཞིག་ཡང་ང་ཚོ་ལ་མེད་པའི་རྟགས་དེ་གསལ་པོ་རེད་གསུང་བ་རེད། རེད་བ། ཐེ་ཚོམ་ཙམ་ཡང་དཀག་པོ་རེད་གསུང་བ་རེད་པས། ཨོ་དེ་འདྲས་གསུང་བ་རེད། དེ་ད་ལས་འབྲས་ལ་དད་དང་ཟེར་དུས་ལས་འབྲས་ལ་དམིགས་པའི་དད་པ་ཟེར་རེད། མི་ལུས་ཐོབ་པ་དང་དེ་བས་ཀྱང་ཨ་ནི་འགྲོ་བ་རིགས་དྲུག་གི་ནང་ནས་མི་ལུས་དད་པ་10་འབྱོར་བ་བརྒྱད་ལྡན་པའི་འབྱོར་བ་10་ག་ཚ་དད་པ་བརྒྱད་འབྱོར་བ་10་དང་ལྡན་པའི་དལ་འབྱོར་མི་ལུས་དེ་བས་ཀྱང་ཤིན་ཏུ་དཀོན་པོ་རེད་བ། དཔེ་ལ་ལྟོས་ཏེ་དཀོན་པོ། དུས་ལ་ལྟོས་ཏེ་དཀོན་པོ། ངོ་བོ་ལ་ལྟོས་ཏེ་དཀོན་པོ། ཨོ་དེ་འདྲས་རེད། མི་ལུས་ཐོབ་པ་དང་། དགེ་གོམས་རུང་བ་འདི་ལྟ་བུ་ཡིན་ན་ཡང་དེ་རིང་དགེ་བ་ལ་གོམས་སུ་རུང་བ་དལ་འབྱོར་གྱི་མི་ལུས་འདི་ལྟ་བུ་ཅིག་ཐོབ་པ་རེད། རེད་བ། ནད་མེད་ཉི་མ་འདི་ལྟ་བུ་གསུངས་པ་ནང་བཞིན་དེ་རིང་ཡིན་ན་དགེ་བ་ལ་གོམས་སུ་རུང་བ། དགེ་བ་བྱེད་དུ་རུང་བ། དེ་འདྲས་ཀྱི་དལ་འབྱོར་གྱི་མི་ལུས་ཕུན་སུམ་ཚོགས་པ། ཨ་ནི་འདི་ལྟ་བུ་ཅིག་ཐོབ་པ་འདི་ཟེར་དཀོན་ནའང་ཤིན་ཏུ་ནས་ཀྱང་དཀོན་པོ་ཅིག་རེད། རེད་བ། དཔེ་ལ་ལྟོས་ཏེ་དཀོན་པོ། རྒྱུ་ལ་ལྟོས་ཏེ་དཀོན་པོ། ངོ་བོ་ལ་ལྟོས་ཏེ་དཀོན་པོ་རེད། ག་ནས་བལྟས་ན་དཀོན་པ་འདི། ནམ་ཞིག་གི་ཚེ་ན་དེ་རིང་ཐོབ་པ་རེད་དེ། ཕྱི་མ་འདི་ལྟ་བུ་ཅིག་ནམ་ཞིག་གི་ཚེ་ན་ཐོབ་པར་འགྱུར་ཏེ། ད་དེ་རིང་བྱུང་ན་བྱུང་བ་རེད། དེ་རིང་མ་བྱུང་ན་མ་བྱུང་རེད་པས། མ་བྱུང་བ་རེད་ཟེར་ནས་དཀོན་ན་ནམ་ཞིག་ཐོབ་པར་འགྱུར་ཏེ། ད་ཐོབ་མི་སྲིད་པ་ལྟ་བུ་ཅིག་རེད་ཟེར། དཀོན་ན་ནམ་ཞིག་ཐོབ་པར་འགྱུར་ཟེར། ཤིན་ཏུ་ནས་ཀྱང་དཀོན་པོ་རེད་ཟེར། ད་དཀོན་པོ་རེད་དོ་རེད་མི་འདུག་རང་རང་སོ་སོ་བལྟ་རྒྱུ་རེད་བ། སྔོན་མ་དེ་འདྲ་ཆུ་བཟང་རི་ཁྲོད་ལ་སྐྱབས་རྗེ་ཕ་བོང་ཁས་ཨ་ནི་གསུང་ཆོས་གནང་དེ་འདྲ་ཟེར་དུས་ག་ལ། ད་དལ་འབྱོར་གྱི་མི་ལུས་ཧ་ཅང་དཀོན་པོ་ཡིན་པ་སྐོར་མང་པོ་གསུངས་པ་རེད་པ། རྩ་ཆེན་པོ་ཡིན་པ། དཀོན་པོ་ཞེ་པོ་ཡིན་པ། ད་དེ་འདྲའི་སྐོར་མང་པོ་གསུངས་དུས་ག་ལ། དེ་ནས་ཨ་ནི་རྒྱ་རིགས་འདྲ་པོ་ཅིག་ཉན་བསྡད་མཁན་ཅིག་ཡོད་པ་འདྲ་འདུག་ག་རྒྱ་ནག་ལ་ཡར་སླེབས་བསྡད་མཁན་ཅིག་འདུག་ཉན་བསྡད་མཁན་ཡོད་པ་རེད། ཨ་ནི་དོན་དུ་གསུང་ཆོས་གྲོལ་ཚར་དུས་ག་ལ། བླ་མ་ལགས་ཁྱེད་རང་རྒྱ་ནག་ལ་ཕེབས་མ་མྱོང་བས་བྱས་པ་རེད། རྒྱ་ནག་ལ་མི་མང་ཐག་ཆོད་ཡོད་རེད་ཟེར་གི་ས། དཀོན་པོ་ག་ཡོད་མ་རེད་ཟེར། དཀོན་པོ་ག་ཡོད་མ་རེད། མང་ཐག་ཆོད་ཡོད་རེད། འབེ་ལེ་གོ་ལེ་རེད་ཟེར་ས། དེ་དལ་འབྱོར་མི་ལུས་དཀོན་པོ་ཟེར་དེ་དེ་འདྲས་ཟེར་གི་ཡོད་མ་རེད། ཅི་མི་ཉུང་ཉུང་རེད་ཟེར་གི་ཡོད་མ་རེད་པ། མི་ཉུང་ཉུང་རེད་ཟེར་གི་ཡོད་མ་རེད། རང་གི་སྐྱེ་བ་འབུམ་ཕྲག་ཁྲི་ཕྲག་གི་ནང་ལས་ད་འདི་ལྟ་བུ་དལ་འབྱོར་གྱི་མི་ལུས་འདི་ད་ལན་གཅིག་ཙམ་གཅིག་ཙམ་མ་གཏོགས་ད་མེད་སོང་བ་རེད་ཟེར་རེད། རང་གི་སྐྱེ་བ་ཁྲི་ཕྲག་འབུམ་ཕྲག་མང་པོ་ལེན་དགོས་མ་རེད་པས། ལུས་གཅིག་བླངས་དེ་དོར། ཡང་ལུས་གཅིག་བླངས་དེ་དོར། དོ་སྐྱེ་བ་བླངས་འགྲོ་གི་རེད་པ། དེ་འདྲས་ཕྱིན་པའི་སྐྱེ་བ་འབུམ་ཕྲག་ཁྲི་ཕྲག་མང་པོ་ལེན་པའི་རིང་དེ་ལ། དེའི་ནང་དེ་ནས་འདི་འདྲས་ཀྱི་དལ་འབྱོར་གྱི་མི་ལུས་འདི་ལྟ་བུ། ཆ་རྐྱེན་འདི་འདྲས་མཐུན་རྐྱེན་འདི་འདྲས་འཛོམས་ལྡན་པའི་ལུས་རྟེན་དེ་ད་དེ་རིང་ཙམ་མ་གཏོགས་ད་མེད་སོང་བ་རེད། འདི་ཟེར་གི་ཡོད། འདི་དཀོན་པོ་རེད་ཟེར་བས། འདི་དཀོན་པོ་རེད་ཟེར་བ། དེས་ན་དཀོན་ན་ནམ་ཞིག་ཐོབ་པར་འགྱུར། ད་ཤིན་ཏུ་ནས་ཀྱང་དཀོན་པོ་རེད། ད་དཀོན་པོ་ཡིན་མིན་རང་གིས་ལྟོས་དང་ཟེར་བས། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། འོ་འདི་རང་གི་རྒྱུད་ལ་འདུག་ན་ཕྱི་མའི་མི་ལུས་དེ་ད་ཡོད་རེད། རེད་བ། འདི་རང་གི་རྒྱུད་ལ་མེད་ན་ད་ཕྱི་མའི་མི་ལུས་མེད་སོང་བ་མ་རེད་པས། རྒྱུ་མེད་པ་ལ་རྒྱུ་མེད་པ་ནས་ག་རེ་ཟ། རྒྱུ་མེད་པ་ནས་འབྲས་མ་འབྱུང་ས་རེད་བ། རྒྱུ་མེད་པ་ལ་འབྲས་བུ་འབྱུང་ས་ཡོད་མ་རེད། ཡོས་ལ་མེ་མ་བཏང་ན་གང་དོ་མཐོང་གི་མ་རེད་བ། ཕར་ས་བོན་མ་བཏབ་ན་ཚུར་མྱུ་གུ་སྐྱེ་གི་མ་རེད་བ། དཔེ་དེ་ནང་བཞིན་ཚུལ་ཁྲིམས་རྣམ་པར་དག་པ། སྔོན་དུ་ཨང་དང་པོ་དེར། ས་བོན་ནང་བཞིན་ཚུལ་ཁྲིམས་རྣམ་པར་དག་པ། ཁྱིམ་པ་ལྟ་བུ་ཆ་བཞག་ན་ཚུལ་ཁྲིམས་རྣམ་པར་དག་པ་ཟེར་ན་ག་རེ་ཟེར་བ་རེད། ཨོ་མི་དགེ་བཅུ་སྤོང་ཚུལ་ཁྲིམས། མི་དགེ་བཅུ་ཚུལ་ཁྲིམས་རྣམ་པར་དག་པ་ཅིག་དགེ་བསྙེན་འདྲ་བ་ཡིན་ན་དགེ་བསྙེན་ཚུལ་ཁྲིམས་རྣམ་པར་དག་པ། དགེ་ཚུལ་ཡིན་ན་དགེ་ཚུལ་ཚུལ་ཁྲིམས་རྣམ་པར་དག་པ། དགེ་སློང་ཡིན་ན་དགེ་སློང་ཚུལ་ཁྲིམས་རྣམ་པར་དག་པ། ཨོ་འདི་འདྲ་ཅིག་དགོས་རེད། ཨང་དང་པོ་དེ་ལ་དེ་དགོས་རེད་པས། ཨོ་དེ་དགོས་རེད། དེ་ཙམ་གྱིས་ཆོག་གི་མ་རེད། ཨ་ནི་སྦྱིན་སོགས་ཕ་རོལ་ཕྱིན་པའི་གྲོགས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་འདུག་ག་འདི་རང་གི་རྒྱུད་ལ་ཡོད་ན་ད་ཕྱི་མའི་མི་ལུས་རེ་བ་རྒྱག་ས་ཡོད་རེད། དཀོན་པོ་ག་མ་རེད། འདི་རང་གི་རྒྱུད་ལ་མེད་ན་དཀོན་དཀོན་པ་རེད། རེད་བ། དེ་ལྟར་དཀོན་ན་ནམ་ཞིག་ཐོབ་པར་འགྱུར་ཏེ་མི་འགྱུར་ཟེར་བ་རེད། ཡིན་ནའང་དེ་རིང་ཐོབ་ཐུབ་པ་རེད། དེ་རིང་བླ་མ་དཀོན་མཆོག་བཀའ་དྲིན། སྔོན་བསགས་ལས་ཀྱི་རྟེན་འབྲེལ། སྟེས་དབང་གི་དབང་གིས་དེ་རིང་རང་གི་ལག་པ་ལ་འབྱོར་དུ་ཡོད་པ་འདི་ནད་མེད་ཉི་མ་འདི་ལྟ་བུ་ད། སྲོག་ལ་འགལ་རྐྱེན་ལ་སོགས་པ་དེ་འདྲས་ཀྱི་ནད་ཆེན་པོ་བཏབ་ཏུ་ཡོད་མ་རེད། ཆོས་བྱེད་མ་ཐུབ་པའི་ནད་ཆེན་པོ་ད་ལྟ་རང་གི་ལུས་ལ་ཡོད་མ་རེད། དེ་ཙང་ནད་མེད། ཨ་ནི་དེ་རིང་གི་ཉི་མ་འདི་ལྟ་བུ་ཞིག་ཤིན་ཏུ་ནས་ཀྱང་དཀོན་པ་རེད། ཟས་བཅས་མཐུན་རྐྱེན། ཆོས་སྒྲུབ་པའི་མཐུན་རྐྱེན། ཨ་ནི་ལྟོ་གོས་ལ་སོགས་པའི་མཐུན་རྐྱེན་ཕུན་སུམ་ཚོགས་ཐག་ཆོད་འཛོམས་ཐག་ཆོད་ཆོས་བྱེད་པ་ལ་མཐུན་རྐྱེན་ལྟོ་གོས་ཐོག་ལས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། དེ་ཡིན་ཙང་ཟས་བཅས་ཟེར། པས་རེ་ཞིག་མཐུན་རྐྱེན་ལ་སོགས་པ་ཟས་གོས་ལ་སོགས་པ་དེ་ཚོ་གང་ག་འཛོམས་བསྡད་པ་རེད། འཚེ་བ་མེད་པར་ཆོས་བྱེད་པ་ལ་ཁྱེད་རང་ཆོས་བྱེད་ཆོག་གི་མ་རེད་ད། ཆོས་བྱེད་ན་གཏན་འཇགས་བཏང་གི་ཡིན་ད། ཁྲིམས་ལ་བཅུག་གི་ཡིན་ད། བཙོན་ཁང་བཅུག་གི་ཡིན་ད། ད་ལྟ་ཟེར་མཁན་ཡོད་མ་རེད། འོ་འདི་འདྲའི་འཚེ་བ་ཡོད་མ་རེད། ཆོས་བྱེད་མཁན་ལ་འཚེ་བ་བྱེད་མཁན་ཡོད་མ་རེད། མ་རེད་བ། འཚེ་བ་ཡོད་མ་རེད། རང་གི་ལུས་སྲོག་ལ་གནོད་པ་བྱེད་མཁན་འཚེ་བར་བྱེད་མཁན་ད་ལྟ་ཡོད་མ་རེད། ཆོས་རང་གི་ཉིན་མཚན་དུས་དྲུག་ཏུ་ད་ཆོས་བྱེད་བསྡད་ཀྱི་ཡིན་ན་ད་སུ་གཅིག་གིས་ཆོས་བྱེད་ཆོག་གི་མ་རེད་ད་ཟེར་གྱི་མ་རེད་བ། ཟེར་མཁན་ཡོད་མ་རེད། དེ་ཡིན་ཙང་འཚེ་བ་མེད་ཀྱང་ནི་ཟེར། ཚེ་ནི་དེ་འདྲ་རེད་ཟེར། དེ་ཡིན་ཙང་ད་ལྟ་ཉིད་ནས་མ་བྱས་ན། ཚེ་མི་རྟག་རྩྭ་ཁའི་ཟིལ་པ་ཟེར་མཁན་དེ་ཡིན་ན་ཚེ་ནི་སྐད་ཅིག་བསླུས་པ་དེ། ཚེ་ཟེར་ག་ཚེ་ད་ལྟ་ཉིད་ནས་མ་གྲུབ་པ་ཡིན་ན་རང་གི་ཚེ་འདི་ཡིན་ན་མི་རྟག་རྩྭ་ཁའི་ཟིལ་པ་ནང་བཞིན་རེད་ཟེར། སྟོན་ཁ་དེ་ནས་ང་རྩྭའི་མགོ་དེ་ག་ཟིལ་པ་ཟེར་མཁན་ཅིག་གོ་བསྡད་ཀྱི་འདུག་ག་ཁོ་ཉི་མ་མ་ཤར་བའི་རིང་དེ་ཁྱུག་ཙིག་ཟིལ་པ་ཟེར་མཁན་ཅིག་ཡོད་རེད། ཉི་མ་ཚར་སོང་ན་རང་ས་མེད་ཚར་རེད་བ། འོ་དཔེ་དེ་ནང་བཞིན་ང་རང་ཚོ་ཚེ་ཟེར་མཁན་དེ་དེ་འདྲས་ཅིག་རེད་ཟེར། དེ་ལྟར་ཚེ་ནི་སྐད་ཅིག་བསླུས་པ་དེ་སྐད་ཅིག་གཅིག་ཀྱང་མི་སྡོད་པ། ཨ་ནི་ཁོ་འཆི་ས་དེར་འགྲོ་བཞག་ག་ཤི་ནས་སྐད་ཅིག་གིས་སྡོད་དབང་མེད་པ། འཆི་བདག་གཤིན་རྗེའི་ཡུལ་དུ་བང་ཆེན་གྱིས་བསྐྱོད་པ། གསོན་པོ་ཟེར་ཡང་འཆི་བའི་ངང་ཚུལ་ལ་ཆེད་དུ་ཉེས་བྱས་གསོན་རར་ཁྲིད་པའི་ངང་ཚུལ་ཟེར་བ་ནང་བཞིན་ཚེ་ནི་སྐད་ཅིག་བསླུས་པ་དེ། ལུས་ནི་ཐང་ཅིག་སྙིང་པོར་ཤི། རང་གི་ལུས་འདི་ན་ལུས་སྲོག་ཡོད་པ་ཆུའི་ཆུ་བུར་ནང་བཞིན། ཨ་ནི་པའི། ལུས་ལ་དབང་དེ་ནི་པའི། ལུས་ལ་རང་གི་ལུས་དེ་རང་ལ་དབང་ཆ་ཡོད་པ་དེ་ཐང་ཅིག་ཡུད་ཙམ་ཁྱུག་ཙམ་ཅིག་ད་ལྟ་དབང་ཡོད་རེད། རང་གི་ལུས་དེ་རང་ལ་དབང་བའི་དུས་ཚོད་དེ་ན་ཁྱུག་ཙམ་ཡུད་ཙམ་ཅིག་རེད། རེད་བ་ཡང་། དེ་ནི་ལུས་ནི་ཐང་ཅིག་ཟེར། ཐང་ཅིག་ཡུད་ཙམ་ཅིག་ཁྱུག་ཙམ་ཅིག་ད་ལྟ་དབང་ཡོད་རེད་མ་གཏོགས་ཅིག་ལ། ཨ་ནི་དབང་ཆ་ཡོད་མ་རེད་ད་ཟེར་རེད། ད་ལྟ་དབང་ཆ་ཁྱུག་ཙམ་ཅིག་རེད་ཟེར། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ད་དེ་རིང་ལུས་རྟེན་འདི་འཕྲོ་བརླག་མ་བཏང་པ་བྱེད། དལ་འབྱོར་དེ་རིང་དལ་འབྱོར་གྱི་མི་ལུས་འདི་འཕྲོ་བརླག་མ་བཏང་པ་ཅིག་བྱས་བྱས་བྱས། ད་དལ་བའི་རྟེན་ལ་སྙིང་པོ་ཨེ་ལོན་མ་ལོན་བལྟས་བྱས་བྱས་གང་ཡོང་ཅི་ཡོང་བྱེད་དགོས་ཀྱི་རེད་ཟེར། འོ་དེ་འདྲས་ཞུས་པ་བྱས། ད་དེ་གས་འགྲིག་པ་བྱས། གསུང་ཚོགས་ཡོད་རེད། གསུང་ཚོགས་ཕེབས་དགོས་རེད་བ་ལ། ད་ག་བཞག་ཆོག་པ་བྱས། བསྟན་པ་རིན་ཆེན་ཕྱོགས་ཀྱིས་མ་ཁྱབ་ཀྱང་། ཁྱབ་རྒྱ་ཉམས་པར་གྱུར་པའི་ཕྱོགས་འདི་ནས། སྙིང་རྗེ་ཆེན་པོ་ཡིས་རབ་བསྐུལ། ཕན་བདེའི་གཏན་བདེ་གསལ་བར་བྱེད་པར་ཤོག།